ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་མ་ཞུས་གོང་ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཚང་མར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། བོད་ནང་གི་རྩོམ་པ་པོ་འོད་ཟེར་ལགས་ལྷ་སའི་གནམ་ཐང་དུ་འབྱོར་གནང་བའི་སྐབས། རྒྱ་ནག་རྒྱལ་སྲུང་མི་སྣས་ཆུ་ཚོད་3་རིང་དྲི་རྩད་སྔོག་བཤེར་བྱས་འདུག་བོད་ཀན་ལྷོ་རྨ་ཆུ་རྫོང་ནས་གཙོས་གྲོང་ཁྱེར་ཕྱོགས་སུ་འགྲོ་མཁན་འགྲུལ་སྐྱེལ་རླངས་འཁོར་དང་རླངས་འཁོར་ཆུང་བ་གཉིས་གདོང་ཐུག་བརྒྱབ་ནས་མི་གྲངས་བརྒྱད་རྐྱེན་འདས་སུ་ཕྱིན་བཞག་སྲིད་སྐྱོང་མཆོག་གིས་ལས་ཁུར་བཞེས་ཏེ་ལོ་3་འཁོར་བའི་དུས་ཚིགས་དང་སྟབས་བསྟུན་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་ཚོགས་གནང་ཡོད་པ་སོགས་བདུན་ཕྲག་འདིའི་ནང་བྱུང་བའི་བོད་གནས་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་ཡས་ཡོད། རྒྱ་ནག་རྒྱལ་ས་པེ་ཅིང་ལ་ཡོད་པའི་བོད་པའི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ད་རིང་ཚེས་8་ཉིན་ལྷ་སར་འབྱོར་གནང་བའི་སྐབས་གཞུང་འབྲེལ་གྱི་རྒྱལ་སྲུང་མི་སྣ་ཡིན་ཟེར་བའི་དྲི་རྩད་ནན་པོ་བྱས་འདུག་འོད་ཟེར་ལགས་ཀྱིས་ཊུའི་ཊར་དྲ་ཚིགས་ཀྱི་ཐོག་ཁོང་རང་ཉིད་ལ་འཕྲད་པའི་གནས་ཚུལ་ཞིག་བཀོད་གནང་འདུག་པའི་ནང་། ཚེས་8་ཀྱི་ཞོགས་པ་ཆུ་ཚོད་11་དང་ཕྱེད་ཀ་ཙམ་ལ་ཁོང་ལྷ་སའི་གོང་དཀར་གནམ་ཐང་དུ་འབྱོར་ནས་གནམ་ཐང་གི་གཞུང་སྒོ་མ་ཐོན་གོང་འབྲེལ་ཡོད་མི་སྣ་མང་པོ་ཞིག་གིས་དྲི་རྩད་ནན་པོ་བྱས་པའི་ཐོག་ཁོང་གི་མཉམ་དུ་ཡོད་པའི་སྟོད་བལ་གྱི་ནང་རེ་རེ་བཞིན་ཞིབ་བཤེར་བྱས་ཏེ་ཁོང་གི་ནང་འཇམ་དང་སྨན། མཛེས་བཟོའི་ཡོ་བྱད། དེབ། གློག་བརྙན། འོད་སྡེར་ཁག་པར་ལེན་བྱས་པ་དང་། ཐ་ན་ལེབ་ཊོབ་གློག་ཀླད་ནང་གི་རྒྱུ་ཆ་ཁག་ཀྱང་པར་བཤུས་བྱས་འདུག་དེ་བཞིན་ཁོང་གི་ལག་འཁྱེར་ཁ་པར་ཡང་ཞིབ་ཚགས་ངང་བསྔོགས་ཏེ་བརྙན་པར་ལེན་པ་སོགས་བྱས་ཡོད་པ་རེད། འོད་ཟེར་ལགས་ཀྱིས་ཊུའི་ཊར་དྲ་ཚིགས་ཐོག་མུ་མཐུད་གསུངས་པའི་ནང་། ཆུ་ཚོད་3་ཙམ་རིང་ཁོང་ལ་དྲི་རྩད་ནན་པོ་བྱས་པ་དེ་བརྙས་བཅོས་ཚད་མེད་ཕོག་པའི་ཚོར་བ་བྱུང་བ་དང་། ཁོང་དེ་སྔོན་ལྷ་ས་དང་ཁམས་ཁུལ་དུ་ཕེབས་པའི་སྐབས་ཁོང་ལ་དྲི་རྩད་དེའི་རིགས་ཐེངས་མང་བྱ་མྱོང་ཡོད་ན་ཡང་། བཟོད་སྒོམ་ཐུབ་ཐབས་མེད་པའི་གནས་ཚུལ་གཅིག་ནི། དགུང་གྲངས་72་ལ་ཕེབས་པའི་ཁོང་གི་ཨ་མ་ལགས་སུ་ཡང་ཁ་སང་ཚེས་7་ཉིན་རྒྱ་མིས་དྲི་རྩད་བྱས་འདུག་ཅེས་ཊུའི་ཊར་དྲ་ཚིགས་ཐོག་གནས་ཚུལ་བཀོད་གནང་འདུག་ཁ་སང་ཉིན་རྒྱབ་བོད་ནང་གི་ཆུ་ཚོད་1་དང་སྐར་མ་40་ཙམ་ལ་ཀན་ལྷོ་རྨ་ཆུ་རྫོང་ནས་གཙོས་གྲོང་ཁྱེར་ཕྱོགས་སུ་འགྲོ་མཁན་གྱི་འགྲུལ་སྐྱེལ་རླངས་འཁོར་ཨང་རྟགས་P204653་ཅན་ཞིག་རྨ་ཆུ་རྫོང་ཁོངས་ཀྱི་ལམ་མགོ་ཞིག་ཏུ་སླེབས་སྐབས། རྒྱ་ནག་ཧྲང་ཧའེ་ནས་ཡིན་པའི་རླངས་འཁོར་ཆུང་བ་ཞིག་དང་གདོང་ཐུག་བརྒྱབ་སྟེ། འགྲུལ་སྐྱེལ་རླངས་འཁོར་རི་ངོས་ནས་ལྷུང་སྟེ་མི་གྲངས་བརྒྱད་རྐྱེན་འདས་དང་། མི་20་ཙམ་ལ་རྨས་སྐྱོན་ཕོག་ཡོད་པའི་ནང་མི་གཉིས་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་པ་དང་། ད་ལྟའི་ཆར་རྨས་སྐྱོན་ཕོག་པ་ཚོ་རྒྱ་ནག་ཕྱོགས་ཀྱི་སྨན་ཁང་དུ་འཁྱེར་ཡོད་པ་རེད། བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་དེའི་སྐོར་འགྲེལ་བརྗོད་གནང་མཁན་བོད་མི་གཅིག་གིས། རླངས་འཁོར་གདོང་ཐུག་གི་གནས་ཚུལ་གོ་མ་ཐག་ཁོང་ས་གནས་དེར་ལྟ་བར་ཕེབས་སྐབས། དོན་རྐྱེན་དེ་བྱུང་ནས་ཆུ་ཚོད་འགའ་ཤས་ཕྱིན་ཚར་བར་བརྟེན། ཁུལ་དེར་རྒྱ་མིའི་དམག་མི་ཕོན་ཆེ་འབྱོར་ནས་ས་ཆ་དེར་སྐོར་སྲུང་བྱས་ནས་བསྡད་ཡོད་པ་དང་། འགྲིམ་འགྲུལ་ཉེན་རྟོག་པས་ཕུང་པོ་དབོར་བཞིན་པ་དང་། རྨས་སྐྱོན་ཕོག་མཁན་ཚོ་མྱུར་སྐྱོབ་བྱེད་བཞིན་ཡོད་པ་ལས། རླངས་འཁོར་ཡོད་སར་མི་སུ་ཞིག་བཏང་གི་མེད་པའི་སྐོར་འགྲེལ་བརྗོད་དང་འབྲེལ། དུས་རྒྱུན་ས་གནས་དེའི་ཁུལ་ཡར་མར་འགྲུལ་སྐྱེལ་བྱེད་མཁན་ཕལ་ཆེ་བ་བོད་རིགས་ཡིན་པ་དང་། ད་རེས་འཆི་རྨས་བྱུང་བ་དེ་ཚོ་ཡང་བོད་པ་ཡིན་པ་དངོས་སུ་ཁོང་གིས་མཐོང་བྱུང་ཅེས་འགྲེལ་བརྗོད་གནང་གི་འདུག་ཡང་ས་གནས་བོད་མི་གཞན་གཅིག་གིས་སྨན་ཁང་དུ་ཕྱིན་ནས་སྐད་ཆ་དྲིས་སྐབས། མི་བརྒྱད་རྐྱེན་འདས་ཕྱིན་ཡོད་པ་དང་། རླངས་འཁོར་ཁ་ལོ་པ་སྨན་ཁང་དུ་འཁྱེར་ནས་མྱུར་སྐྱོབ་བྱེད་མ་ཐུབ་པར་འདས་གྲོངས་ཕྱིན་པ་དང་། དེ་མིན་རྨས་སྐྱོན་ཚབས་ཆེ་ཕོག་པ་རྣམས་མར་རྒྱ་ནག་ཕྱོགས་སུ་སྨན་བཅོས་ཆེད་འཁྱེར་འདུག་ལ། འདས་གྲོངས་ཕྱིན་པའི་གྲས་སུ་མགོ་ལོག་ནས་བོད་མི་འགའ་ཤས་དང་རྒྱ་རིགས་རེ་ཟུང་ཡོད་པ་འགྲེལ་བརྗོད་གནང་གིས། རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་ལྷུན་གྲུབ་རྫོང་གི་བོད་མི་དྲུག་ལ་ལོ་8་ནས་12་བར་ཁྲིམས་ཆད་དང་། དེ་བཞིན་སྡེ་དགེ་རྫོང་ཁོངས་ཀྱི་བོད་མི་བརྒྱད་ལ་ལོ་3་ནས་9་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག 2009་ཟླ་བ་7་པའི་ཚེས་15་ཉིན་དངོས་སུ་ལས་འགོ་བརྩམས་པའི་བོད་རང་སྐྱོང་ལྗོངས་ལྷུན་གྲུབ་རྫོང་ཕོ་རྡོ་ཆུ་བེད་ཨར་ལས་བཟོ་སྐྲུན་ལྟེ་གནས་དེས་མ་འོངས་པར་ཆུ་ལོག་སྔོན་འགོག་དང་སྐྱེ་ཁམས་ཁོར་ཡུག་ལེགས་བཅོས་སོགས་ལ་ཕན་ནུས་ཆེན་པོ་ཐོན་རྒྱུ་ཡིན་པའི་སྐོར་བརྗོད་ཡོད་ཀྱང་། ལས་གཞི་དེ་སྔ་གཞུག་ཏུ་ཉེ་འཁྲིས་ཀྱི་དུད་ཁྱིམ་100་ལྷག་གི་བོད་མི་700་ཉེ་བ་ཙམ་གནས་སྤོས་བྱེད་རུ་བཅུག་ཡོད་པ་མ་ཟད། འདས་པའི་ལོ་འགའ་ཤས་ཀྱི་ནང་ཉེ་འཁོར་གྱི་རི་བོ་རྣམས་འགད་རྫས་ཀྱིས་གཏོར་ཏེ་གཏེར་ཁ་འབོར་ཆེན་སྔོག་འདོན་བྱས་ཏེ་ཁོར་ཡུག་ལ་འབག་བཙོག་ཆེན་པོ་བཟོས་པའི་རྐྱེན། སྒོ་ཕྱུགས་སེམས་ཅན་མང་པོ་འཆི་སྐྱོན་བྱུང་ཡོད་པ་དང་། ཡུལ་མིའི་ཁང་པ་དང་ཞིང་ཁ་སོགས་ལ་ཡང་གནོད་སྐྱོན་ཐེབས་པར་བརྟེན། ས་གནས་བོད་མི་ཚོས་ཐེངས་མང་པོར་ལས་མཚམས་འཇོག་དགོས་པའི་རེ་སྐུལ་བྱས་ཀྱང་ཕན་འབྲས་ཐོན་མེད་སྟབས། 2011་ཟླ་བ་4་པའི་ནང་བོད་མི་ཚོས་ལས་གཞི་མཚམས་འཇོག་དགོས་པའི་ངོ་རྒོལ་བྱས་པའི་སྐབས། རྒྱ་གཞུང་ཉེན་རྟོག་པས་མི་མང་ལ་གཅར་རྡུང་དྲག་གནོན་བྱས་པ་མ་ཟད། སྐབས་དེར་ལོ་ན་30་སོ་གྲངས་ཡིན་པའི་ངག་དབང་ཡེ་ཤེས་ལགས་དང་པད་མ་རྒྱལ་པོ་ལགས། ཀུན་དགའ་ཆོས་དབྱངས་འོད་ཟེར། སྤེན་པ་རྒྱལ་པོ། པད་མ་ལགས་བཅས་བོད་མི་དྲུག་འཛིན་བཟུང་བྱས་ཏེ་ལོ་8་ནས་12་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་གཞན་ཡང་2008་ལོར་རྒྱ་ནག་གཞུང་གིས་སྡེ་དགེ་རྫོང་ཁོངས་གཉན་སྐོར་ཤང་རེག་པ་གྲོང་ཚོ་དང་ཝ་པ་གྲོང་ཚོ་གཉིས་ཀྱི་བར་དུ་ཉེན་རྟོག་ལས་ཁུངས་ཤིག་གསར་རྒྱག་བྱས་པར་བརྟེན། ས་གནས་བོད་མི་ཚོས་འདོད་པ་མེད་པའི་རྣམ་འགྱུར་ཤུགས་ཆེ་བཏོན་པ་དང་། 2012་ཟླ་བ་2་པའི་ཚེས་24་ཉིན་ཉེན་རྟོག་ཁང་དེ་གཏོར་རྒོལ་བཏང་བའི་དོན་རྐྱེན་གྱི་འོག་མི་བརྒྱད་འཛིན་བཟུང་གིས་ལོ་3་ནས་9་བར་བཙོན་འཇུག་ཁྲིམས་ཐག་བཅད་འདུག་ མཚོ་སྔོན་ཞིང་ཆེན་སྲིད་གཞུང་གིས་རྒྱལ་ཁབ་རིམ་པའི་སྐྱེ་དངོས་ཁོར་ཡུག་སྲུང་སྐྱོབ་ཀྱི་ཁོངས་སུ་གཏོགས་པའི་ཐེམ་ཆེན་རྫོང་མུ་རི་རྡོ་སོལ་གཏེར་ཁུལ་དུ་སླར་ཡང་གཏེར་ཁ་གསར་པ་གཉིས་སྔོག་འདོན་ཆེད་ཁོར་ཡུག་སྲུང་སྐྱོབ་ཀྱི་ས་ཁུལ་5%ཡི་གཞི་རྒྱ་ཆུང་དུ་བཏང་བར་བརྟེན། ད་ལྟ་ཁོར་ཡུག་འབག་བཙོག་ཐེབས་པ་དེས་རྨ་ཆུ་དང་མཚོ་སྔོན་པོར་ཡང་ཉེན་ཁ་ཆེན་པོ་ཡོད་པའི་གནས་ཚུལ་ཞིག་བདུན་ཕྲག་འདིའི་ནང་ཐོན་སོང་། སྤྱིར་བཏང་མཚོ་སྔོན་ཞིང་ཆེན་ཐེམ་ཆེན་རྫོང་གི་མུ་རི་རྡོ་སོལ་གཏེར་ཁ་སྔོག་འདོན་གྱིས་ཁོར་ཡུག་དང་ས་གནས་མང་ཚོགས་ལ་གནོད་སྐྱོན་ཚབས་ཆེན་ཐེབས་བཞིན་པ་ནི་གནས་ཚུལ་གསར་པ་ཞིག་མིན་ན་ཡང་། གནད་དོན་དེར་དོ་སྣང་བྱེད་མཁན་ཧ་ཅང་ཉུང་ཉུང་རེད། རྒྱུ་མཚན་ནི་ཐེམ་ཆེན་གྱི་མུ་རི་དང་ལྕང་ཚང་གཏེར་ཁུལ་ནི་མཚོ་སྔོན་ཞིང་ཆེན་གྱི་རྡོ་སོལ་གཏེར་ཁའི་ཡོང་ཁུངས་87%ལྷག་ཡིན་པ་དང་། སྤུས་ཚད་མཐོ་བའི་རྡོ་སོལ་ཀྲོན་དུང་ཕྱུར་35ཡི་གསོག་ཚད་ཡོད་པ་རྒྱ་ནག་གཞུང་གིས་བརྗོད་བཞིན་ཡོད་པས། མཚོ་སྔོན་ཞིང་ཆེན་གྱི་ཡོང་སྒོ་གཙོ་བོ་ཞིག་ཆགས་ཡོད། ཡིན་ན་ཡང་ཉེ་ཆར་རྒྱ་ནག་གི་ལྷོ་ཕྱོགས་གཟའ་མཇུག་ཚགས་པར་སོགས་ཀྱི་ནང་གནས་ཚུལ་སྤེལ་ཡ་ལ། མཚོ་སྔོན་ཞིང་ཆེན་གྱི་གཙང་གསུམ་ཁོར་ཡུག་སྲུང་སྐྱོབ་ཀྱི་ཁོངས་སུ་གཏོགས་པའི་མུ་རིའི་གཏེར་ཁུལ་གྱི་ཆ་ཤས་མཚོ་ནུབ་ཁུལ་གྱི་ཐེམ་ཆེན་དང་མཚོ་བྱང་ཁུལ་གྱི་རྐང་ཚ་གཉིས་ཀྱི་བར་ལ་ཡོད་པའི་ལྕང་ཚང་གཏེར་ཁུལ་ནས་ཡང་བསྐྱར་སྟོད་སོག་གོང་མ་ཞེས་པའི་གཏེར་ཁུལ་གསར་པ་གཉིས་སྔོག་འདོན་བྱེད་རྒྱུའི་འཆར་གཞི་འགོ་བརྩམས་ཡོད་པ་རེད། བདུན་ཕྲག་འདིའི་ནང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བཙན་བྱོལ་ནང་གི་བོད་པའི་བུད་མེད་ཚོར་ཁྲིམས་མཐུན་གྱི་ནུས་སྟོབས་གོང་འཕེལ་གཏོང་ཕྱོགས་ཀྱི་ཟབ་སྦྱོང་ཞིག་གནང་བའི་སྐབས་སུ། ཕྱི་ཚེས་5ཉིན་སྲིད་སྐྱོང་མཆོག་གིས་བུད་མེད་ཚོར་གསུང་བཤད་གནང་བའི་གནས་ཚུལ་བཞུགས་སྒར་ནས་འདི་གའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། དེ་ཡང་ད་ཆ་ཟླ་འདི་གི་ཕྱི་ཚེས་4ནས་ཕྱི་ཚེས་7བར་ཉིན་གྲངས་བཞི་གི་རིང་བཞུགས་སྒར་རྡ་རམ་ས་ལར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་གོ་སྒྲིག་འོག་བཙན་བྱོལ་ནང་གི་བོད་ཀྱི་བུད་མེད་ཚོར་ཁྲིམས་མཐུན་གྱི་ནུས་སྟོབས་གོང་འཕེལ་སྐོར་ཟབ་སྦྱོང་ཞིག་འཚོགས་བཞིན་ཡོད་པ། དེའི་ཟབ་སྦྱོང་ཉི་མ་གཉིས་པ་ཕྱི་ཚེས་5ཉིན་རྡ་ས་གངས་སྐྱིད་ཕྱི་འབྲེལ་ཚོགས་ཁང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་སྟེ་ཟབ་ཁྲིད་གནང་མཁན་དང་ཟབ་སྦྱོང་ནང་ཞུགས་མི་ཡོངས་ལ་ལམ་སྟོན་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་རེད། སྐབས་དེར་སྲིད་སྐྱོང་མཆོག་ནས་བར་ལམ་བཙན་བྱོལ་སྤྱི་ཚོགས་ནང་བོད་རིགས་བུད་མེད་ལ་བཙན་གཡེམ་གྱི་དོན་རྐྱེན་རིམ་པ་བྱུང་བ་ཁག་བློ་ཕམ་གྱི་གནས་ཚུལ་ཡིན་སྐོར་དང་། དེ་ཚོའི་ཐད་དོ་སྣང་དགོས་སྐོར་གསུངས་སོང་། རེད། བློ་ཕམ་པའི་གནས་ཚུལ་ལ་ད་བུད་མེད་ཐོག་ལ་ད་བལ་ཡུལ་གྱི་སློབ་གྲྭ་སྲོང་བཙན་རེད། ད་ནང་བཞིན་གོ་པལ་པུར་རེད། ད་ནང་བཞིན་མོན་གྷོ་ལ་གནས་ཚུལ་དེ་ཚོ་བྱུང་དཔེ་བློ་ཕམ་པོ་རེད། ང་ཡིན་ནའི་བུ་མོ་གཅིག་གི་པཱ་ལགས་བྱེད་འདོད་ཁ་ལ་དམིགས་བསལ་མོན་གྷོ་དུ་གོ་ཡོང་འདོད་ཁ་ལ་ང་ཡི་རླུང་འདྲ་འགའ་ཆེ་ལངས་སོང་། ད་སེམས་ལོ་ཆུང་ཆུང་དེ་འདྲ་གཅིག་ལ་རེད་བ། ཨ་ནི་ཁོ་བཙན་དབང་བཏང་ཟེར་ཡང་ད་ཁོ་རང་དཔེ་སྲིད་དོ་མེད་བསམ་མེད་ར། འདི་ཐོག་ནས་ཤེས་རིག་ནས་ང་ཚོ་ཚོགས་འདུ་བསྐོང་ཡོད་རེད་ལ། ད་ལྟ་རང་ང་ཚོ་གང་ཟག་ཤེས་རིག་ནས་ཕ་གའི་གོ་པལ་པུར་གནད་དོན་ཐོག་ནས་སྙན་ཐོ་དེ་འབྱོར་ཤག་ལམ་སྟོན་དེ་བྱུང་བསྡད་ཀྱི་འདུག་འདི་གས་ང་ཚོ་ཚང་མས་ཀྱི་དོ་སྣང་གནང་ཡ་ཤིན་ཏུ་གལ་ཆེན་པོ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་གོང་ཞུས་བཙན་གཡེམ་གྱི་དོན་རྐྱེན་ཁག་གི་ཐད་ནག་ཉེས་ཀྱི་གྱོད་གཞི་ལ་ངོས་འཛིན་གྱིས་གནད་ཡོད་ཉེན་རྟོག་པ་ལ་རྩིས་སྤྲོད་དགོས་པའི་སྲིད་བྱུས་ཁ་གསལ་བཟུང་གི་ཡོད་སྐོར་གསལ་སྟོན་ཡང་གནང་སོང་། ང་ཚོ་བཀའ་ཤག་ཐོག་ནས་ཁ་གསལ་པོ་ཞིག་བཏང་ཡིན། འདི་ཉེས་ཁྲིམས་དང་འབྲེལ་བ་རེད། Criminal case རེད། རེད་བ། Zero tolerance ལམ་སང་ཁྲིམས་ཁང་རང་ལ་པུ་ལིས་རང་རྩིས་སྤྲད་རང་རེད། ཁ་སང་ན་སྙིང་རྗེ་སྤུ་གུ་ལོ་5་6་7ཟེར་ན་བསམ་མེད་རང་རེད་བ། ད་ཕ་མ་མེད་སྐྱོ་དེ་འདྲ་ཡིན་པ་ཡིན་ད་དཔེ་བློ་ཕམ་པོ་རེད་བསམ་གྱི་འདུག་དེ་འདི་གས་ཨ་ནི་ཁོ་ད་ཁ་སང་ང་ཚོ་སློབ་གྲྭ་ཁག་གི་འགན་འཛིན་ཚོགས་འདུ་ཚོགས་པའི་སྐབས་ལ་ངས་འདི་ཞུས་པ་ཡིན། སློབ་སྤྱི་ཡིན་པ་ཡིན་ནའི་ཡང་རེག་ཊར་ཡིན་པ་ཡིན་ནའི་འགན་ཁུར་ཆེན་པོ་གནང་དགོས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ད་རིང་ཕྱི་ཟླ་8པའི་ཚེས་8ཉིན་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པའི་ལས་ཁུར་དམ་འབུལ་གནང་སྟེ་ལོ་3ཧྲིལ་པོ་འཁོར་བ་དང་། ལས་ཡུན་ལོ་3གྱི་རིང་ཕྱི་ནང་གི་ལས་དོན་ཆེ་ཕྲ་ཆུང་གསུམ་མང་པོ་ཞིག་ལེགས་གྲུབ་བྱུང་བར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཚེ་སྒྲུབ་དང་ད་ཕན་བོད་བསྟན་སྲིད་མི་རིགས་སོགས་ཀྱི་དོན་དུ་གཞིས་བྱེས་གཉིས་སུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་སྤྱི་དང་། ལྷག་པར་ཕྱི་ལོ་2009ནས་བཟུང་སྐུ་ལུས་མེར་སྲེག་གནང་མཁན་འདས་གསོན་ཡོངས་ཀྱི་ཆེད་དུ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་རྒྱས་པ་ཞིག་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་ཕྱི་ནང་མི་མང་སྟོང་ཕྲག་བརྒལ་བ་འདུ་འཛོམས་ཀྱི་ཐོག་སྨོན་ལམ་གསུང་འདོན་གནང་བའི་རྗེས་སུ་སྲིད་སྐྱོང་མཆོག་གིས་མཆོད་འབུལ་སྨོན་ལམ་དང་འབྲེལ་བའི་གསུང་བཤད་འདི་ལྟར་གནང་འདུག། ཚང་མའི་ཆེད་མཆོད་འབུལ་སྨོན་ལམ་གནང་དགོས་ཡ་དང་ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་ཡིན། ཨ་མི་རི་ཀའི་ རིའི་གྲོང་ཁྱེར་ནིའུ་ཡོག་ནང་གནས་བཞུགས་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་ཚེ་བརྟན་མཆོག་ལེགས་ལགས་ཀྱིས་བཟོ་སྐྲུན་གནང་པའི་ཕ་ས་བུ་ཐུག་གམ། Bringing Tibet Home ཞེས་པའི་དངོས་བཀོད་གློག་བརྙན་དེར་བདུན་ཕྲག་སྔོན་མའི་གཟའ་མཇུག་གྲོང་ཁྱེར་ནིའུ་ཡོག་ནང་ཚུགས་པའི་ཨ་རིའི་ནང་གི་ཨེ་ཤི་ཡའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་ཐོག་གསར་ཐོན་གློག་བརྙན་འཁྲབ་ཁྲིད་པའི་གཟེངས་རྟགས་ཐོབ་གནང་འདུག་གློག་བརྙན་དེའི་ནང་དེང་དུས་བོད་ཀྱི་སྒྱུ་རྩལ་བ་བསྟན་འཛིན་རིག་གྲོལ་ལགས་ཀྱིས་2010ལོར་བོད་ནས་ས་ཀི་ལོ་2000བཙན་བྱོལ་དུ་བསྣམས་ཕེབས་ནས་ཕྱིས་སུ་བཞུགས་སྒར་རྡ་རམ་ས་ལར། ས་དེ་དྲན་རྟེན་ལྟ་བུར་ཕྱོགས་གཅིག་ལ་སྤུངས་ནས་བཙན་བྱོལ་ནང་གི་བོད་མི་ཚོས་ས་དེའི་ཐོག་གོམ་བགྲོད་གནང་སྟེ་རང་ཉིད་ཀྱི་བོད་ཀྱི་ས་ཐོག་ཏུ་ཐེངས་དང་པོ་དངོས་སུ་བསྐྱོད་ཐུབ་པ་ལྟ་བུའི་མྱོང་ཚོར་ཡོང་རྒྱུའི་མཐུན་རྐྱེན་བསྐྲུན་གནང་ཡོད་ཅིང་། གློག་བརྙན་བཟོ་སྒྲིག་པ་བསྟན་འཛིན་ཚེ་བརྟན་མཆོག་ལེགས་ལགས་སུ་འདི་ག་རླུང་འཕྲིན་ཁང་ནས་ཁོང་ལ་གཟེངས་རྟགས་འདི་ཐོབ་གནང་པའི་མྱོང་ཚོར་བཀའ་འདྲི་ཞུས་པར་བརྙན་པར་གྱི་ཐོག་ནས་ལན་འདི་ལྟར་གནང་འདུག་ལགས། ཨ་ནི་ང་རང་ཚོ་གློག་བརྙན་ཕ་ས་བུ་ཐུག་དབྱིན་ཇི་ནང་ཞུས་པ་ཡིན་ན། Bringing Tibet Home། འདི་ཟླ་ཉིན་ལོ་སྤྱི་ཟླ་10པ་ནས་བྱས་བྱས་ང་རང་ཚོ་ད་འཛམ་བུ་གླིང་ཁག་མང་པོ་ས་ཆ་ཁག་མང་པོ་ཅིག་ལ་ཡ་གློག་བརྙན་དུས་སྟོན་དེ་འདྲ་ལ་ཡ་ང་ཚོ་སྐད་བཏང་། འདི་ནས་འདུག་སེ་འགྲེམས་སྟོན་བྱེད་ཡ་བྱུང་རེད་བ། ཨ་ནི་ད་ལྟ་བར་དུ་ཆ་བཞག་པ་ཡིན་ན་ད་ལོ་ལོ་འགོ་ལ་ཡ་ཧྥ་རན་སི་ལ་བྱ་དགའ་ཅིག་ཐོབ་པ་རེད། འདི་ནས་ད་ཨ་རི་ནང་ལོགས་ལ་ཡ་ཉེ་ཆར་བྱ་དགའ་ཅིག་ཐོབ། ད་འདི་ཡིན་དུས་ད་ང་རང་ད་སྐྱབས་བཅོལ་ནང་འཚར་ལོངས་བྱས་པའི་བོད་པ་ཅིག་ཡིན་དུས་ཙམ་པ་ལ་ཡ་སེམས་པ་ལ་ཡ་སྤོབས་པ་དང་ཨ་ནི་དགའ་ཚོར་ཤུགས་ཆེན་པོ་འདུག་རེད་བ། ཨ་ནི་ད་འདི་ཡིན་དུས་ད་ང་ཚོ་ད་བོད་པའི་ནང་ལོགས་ལ་ཡ་ང་ཚོ་ད་ཨ་རི་དང་ཁེ་ན་ཌ་ཆ་བཞག་པ་ཡིན་ན་བོད་པ་མང་པོ་ཨོ་ཙི་ཡོད་རེད། འདི་ཡིན་དུས་ད་ང་རང་ཚོ་ད་བོད་པ་བཞུགས་ས་ཁག་མང་པོ་ཅིག་ལ་ཡ་ག་ཚོད་འགྲོ་ཐུབ་ཐུབ་ཅིག་ཕྱིན། འདི་ནས་ད་གློག་བརྙན་འདི་འདུག་སེ་བསྟན་ཡག་གི་འཆར་གཞི་འདི་ཨ་ནི་མགྱོགས་པོ་འགོ་ཚུགས་ཡག་གི་ད་བསམ་བློ་ཡོད། ཟླ་བ་འདིའི་ཚེས་2ནས་ཚེས་8བར་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གིས་སྦེལ་ཇམ་དང་འཇར་མན་གྱི་ས་མཚམས་ཧྥ་ལོ་རན་ཝེ་ཞེས་པའི་གྲོང་གསེབ་ཞིག་ཏུ་དུས་ཡུན་བདུན་ཕྲག་གཅིག་རིང་སྦེལ་ཇམ་ཁུལ་དུ་འཚར་ལོངས་བྱུང་བཞིན་པའི་བོད་ཕྲུག་ཚོར་བོད་ཀྱི་རིག་གཞུང་ཟབ་སྦྱོང་ཐེངས་ལྔ་པ་དེ་ཚོགས་གནང་འདུག་ད་རེས་ཀྱི་ཟབ་སྦྱོང་འདི་ནི་ལོ་རེ་དང་མི་འདྲ་བར་སློབ་མ་ཆུང་བ་གྲངས་30དང་རྒན་པ་གྲངས་25། དེ་བཞིན་ལས་བྱེད་བཅས་ཁྱོན་མི་གྲངས་60ལྷག་ལྷན་འཛོམས་བྱུང་ཡོད་པ་དང་། ཟབ་སྦྱོང་འདི་ལྟར་འཚོགས་དགོས་པའི་དམིགས་ཡུལ་གཙོ་བོ་ནི་ས་གནས་ཁག་མི་འདྲ་བའི་ནང་གནས་པའི་སློབ་མ་ཕན་ཚུན་གྱི་འབྲེལ་ལམ་ཟབ་ཏུ་གཏོང་ཆེད་དང་། དེ་བཞིན་སློབ་མ་ཚོས་རང་གི་ཁྱིམ་ཚང་དང་བྲལ་ནས་རང་མགོ་ཐོན་ཐུབ་པ་བྱ་རྒྱུ། ལྷག་དོན་ས་གནས་ཁག་སོ་སོའི་ནང་གཟའ་མཇུག་བོད་ཡིག་སློབ་གྲྭའི་ནང་སློབ་ཁྲིད་གྲུབ་འབྲས་ལ་བསྐྱར་ཞིབ་གནང་རྒྱུ་གཙོ་བཟུང་གནང་གི་ཡོད་པའི་སྐོར་ལྷག་པ་ལགས་ཀྱིས་གསུང་གི་འདུག་འདི་ལོའི་ཟབ་སྦྱོང་ལ་སྦེལ་ཇམ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལས་ཀ་བྱེད་མཁན་གྱི་ཕྱི་རྒྱལ་བ་རྡོ་མི་ནི་ཞུས་པ་ཞིག་གིས་སྡོད་གནས་དང་ཞལ་ལག་སོགས་ཀྱི་འགྲོ་གྲོན་མཐུན་འགྱུར་རོགས་རམ་གནང་བ་དང་། ཁྲིད་བྱའི་སློབ་ཚན་གཙོ་བོ་ནི་ནང་ཆོས་ངོ་སྤྲོད་དང་ཞར་དུ་བོད་ཀྱི་གཞས་སྣ་སོགས་ཀྱི་ཟབ་སྦྱོང་གནང་འདུག་འདི་ལོའི་སློབ་མའི་ལོ་ཚད་ནི་ཟབ་སྦྱོང་སྔོན་མ་དང་བསྡུར་ན་ལོ་ན་ཆུང་བ་མང་ཆེ་བ་སླེབས་ཡོད་པ། ཁོང་ཚོའི་བོད་སྐད་དང་བོད་ཡིག་གི་ཤེས་ཚད་ལོ་རེ་ནས་ལོ་རེ་ཇེ་ལེགས་སུ་ཕྱིན་འདུག་ལྷག་པར་དུ་ད་ཐེངས་ཀྱི་ཟབ་སྦྱོང་ནང་མེ་ཏོག་རིན་པོ་ཆེའི་སྐྱབས་འགྲོ་དང་སེམས་བསྐྱེད། བྱམས་པ་དང་སྙིང་རྗེའི་སྐོར་སློབ་ཁྲིད་གནང་འདུག་པས་སློབ་མ་ཚོས་དོ་སྣང་ཧ་ཅང་ཆེན་པོ་གནང་ཡོད་པ་རེད། ཟབ་སྦྱོང་གི་མཇུག་བསྡོམས་མཛད་སྒོ་རང་གཞུང་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ཆེད་ཕེབས་ཀྱིས་བཀའ་སློབ་ལམ་སྟོན་གནང་བ་དང་སློབ་མ་ཚོར་ཡང་ཟབ་སྦྱོང་གི་ལག་འཁྱེར་གནང་འདུག་མཚམས་འདིར་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་ག་ལེར་བཞུགས་གོ།